ཉེ་ཆར་མང་པོ་ཅིག་གིས་མཁྱེན་གསལ་རེད། རྒྱ་ནག་གཞུང་གིས་ཟླ་བ་འདིའི་ཟླ་འགོ་ཙམ་ནས་ཅིག་བོད་ཀྱི་ད་ལྟ་ཆོས་སྒར་ཆེ་ཤོས་གསེར་རྟ་བླ་རུང་སྒར་གཏོར་བཤིག་བཏང་ཡས་ཀྱི་ལས་འགུལ་ཞིག་ད་ལྟ་བརྩམས་དང་བརྩམ་བཞིན་པ་འདྲ་རེད་ཤག་དེ་ནས་ཁ་སང་རང་ད་ལྟ་བཙན་བྱོལ་ནང་ལ་ཆ་མཚོན་པ་ཡིན་ན་ཅིག་གསེར་རྟ་བླ་རུང་སྒར་གཏོར་བའི་ཅིག་པར་དང་བརྙན་མང་པོ་ཅིག་འབྱོར་ཡོད་རེད། དེ་དང་དེ་ནས་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གི་ཅིག་ཁྲིམས་མཐུན་མིན་པའི་ཐོག་ནས་ཅིག་བོད་པའི་ཆོས་དད་རང་མོས་ལ་རྡོག་རོལ་བཏང་བའི་ཐོག་ནས་དེ་འདྲའི་ལས་འགུལ་ཞིག་བརྩམས་བཞིན་པ་དེ་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་ནག་གཞུང་ལ་ཡ་བརྡ་ལན་ག་རེ་གནང་ཡ་ཡོད་ན། ད་ག་ནང་བཞིན་དེ་དང་འབྲེལ་ནས་ཅིག་བོད་ནང་གི་ཆེས་ཛ་དྲག་པའི་གནས་སྟངས་དང་ལྷག་པར་དུ་ཅིག་ཆོས་དད་རང་དབང་ཆེས་ཛ་དྲག་གི་གནས་བབ་དེ་འདྲ་ཅིག་གི་གནས་སྟངས་འོག་ནས་ཅིག་རྒྱལ་སྤྱི་ལ་ཡང་འབོད་སྐུལ་དང་རེ་སྐུལ་དེ་འདྲ་ག་རེ་ཞུ་ཡོད་ན། ད་ལྟ་གསུངས་ནང་བཞིན་རེད། ད་ལྟ་གསེར་རྟ་བླ་རུང་སྒར་གྱི་གནས་སྟངས་དེའི་སྐོར་ལ་ད་ལྟ་གསར་པ་གང་ཡང་མ་རེད། དེ་སྔ་ནས་བྱས་2001ནས་བྱས་རེད་བ། གསེར་རྟ་བླ་རུང་སྒར་2016ཡིན་17ཡིན་པ་ཡིན་ནི་རེད། ད་ལྟ་ཕན་ཆད་ཡིན་ནའི་དེ་གཏོར་སྐྱོན་བཏང་ཡག་གི་གནས་སྟངས་ཅིག་སྒང་ལ་ཐུག་བསྡད་ཀྱི་ཡོད་རེད། ད་འདི་རྩ་བའི་གི་རྒྱ་ནག་གཞུང་གི་སྲིད་བྱུས་ཤིག་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་འདི་ཐོག་མ་ཉིད་ནས་ཆོས་ཁས་མ་ལེན་མཁན་ཅིག་ཆོས་ཁས་མ་ལེན་པ་ཙམ་མ་ཡིན་པར། ཆོས་དད་ལ་རྡོག་རོལ་བཏང་མཁན་གྱི་གཞུང་འཛིན་ཆགས་བསྡད་ཡོད་རེད། ད་ལྟ་རྒྱལ་སྤྱིའི་གི་སྡིངས་ཆའི་ནང་ལ་རྒྱ་ནག་གཞུང་གིས་བོད་ནང་ཆོས་དད་རང་དབང་ཡོད་པ་དང་། བོད་ཀྱི་ནང་ལ་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་པ་དང་། ཅིག་ཕྱི་བསྒྲགས་ཅིག་བྱེད་བསྡད་ཀྱི་ཡོད་རེད་དེ། དེ་ཁ་བཤད་བུ་བ་ཙམ་ཅིག་མ་གཞི། དངོས་ཡོད་ཀྱི་གནས་སྟངས་ཐོག་ལ་ཨ་ནི་ཆོས་ལ་ཅིག་རྩ་མེད་བཏང་ཡ་དང་བ། ཅིག་ད་དེ་ཆོས་དེ་ཅིག་ཁོང་ཚོའི་གི་དུག་འདྲ་བོ་ཅིག་བརྩིས་བྱས་བྱས། ཅིག་འདི་ལ་མེད་པ་བཟོ་ཡ་དང་རྩ་གཏོར་བཏང་ཡ་དེ་ལ་རིམ་པ་དང་པོ་གལ་ཆེ་ཤོས་ཅིག་གི་རྒྱ་ནག་གཞུང་ངོས་ནས་གི་གཞུང་བརྟན་ལྷིང་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད། གཞུང་བརྟན་ལྷིང་ཡོང་ཡ་ལ་བསམ་བློ་ངན་པ་འདི་ག་རེ་ལབ་ན། བོད་ཀྱི་ཆོས་དང་རིག་གཞུང་དེ་གི་བརྟན་ལྷིང་ཡོང་ཡ་གི་གནས་སྟངས་ཅིག་མཐོང་གི་མཐོང་གི་ལ་བརྟན་ལྷིང་མཐོང་མེད་པ་ཅིག་བརྟན་ལྷིང་མ་ཡོང་ཡ་གི་རྒྱུ་རྩ་ཅིག་ལ་བཞག་བྱས་བྱས་དེ་རྩ་མེད་བཏང་ཡ་གི་གནས་སྟངས་ཞུ་དུས་ཙམ་པ་འདི་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད། འདི་རྒྱ་ནག་གཞུང་ངོས་ནས་ཀྱི་ཁོ་རང་ཚོའི་གི་རྩ་ཁྲིམས་གཞི་བཟུང་ཡིན་ནི་རེད། གྲངས་ཉུང་མི་རིགས་ཀྱི་ཐོབ་ཐང་གཞི་བཟུང་གང་ཅིའི་ཐོག་ནས་ཁྲིམས་ག་འདྲ་ཅིག་ཐོག་ནས་ཡིན་པ་ནས་ཀྱི་འདི་ད་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་བྱེད་བསྡད་པ་དེ། ད་ལྟའི་བྱེད་ཕྱོགས་དེ་གི་བོད་མི་རིགས་ཀྱི་ད་རྩ་བའི་ཆོས་དང་རིག་གཞུང་སྒང་ཐུག་བསྡད་ཀྱི་ཡོད་རེད། འདིའི་སྒང་ལ་དོ་ཕོག་ཞིག་སྤྲད་པ་ན་དེ་བོད་མི་རིགས་ཀྱིས་འདི་ངང་ཁས་ལེན་བྱེད་མ་ཐུབ་པའི་གནས་ཚུལ་ཐུག་གི་ཡོད་རེད། དེ་ཡོད་ཙམ་པ་འདིའི་ཐོག་ནས་རྒྱ་ནག་གཞུང་ངོས་ནས་ཀྱི་ཁ་ཡུས་ཀྱི་སྐད་ཆ་བཤད་བྱས་བྱས་བོད་ནང་བསྡད་ཀྱི་ཡོད་པ་དང་འཛུགས་སྐྲུན་བྱེད་ཀྱི་ཡོད་པ་དང་ཅིག་རང་དབང་ཡོད་པ་དེ་ཚོ་བཤད་པ་འདི་ཙམ་འགྲིག་གི་མེད་པའི་གི་དངོས་ཡོད་ཁ་ཡོད་ལག་གི་བོད་རྒྱ་ཆེའི་མི་མང་གི་མངོན་འདོད་འདི་དང་མཐུན་པའི་གི་ལས་ཀ་བྱེད་དགོས་པའི་གནས་སྟངས་རེད། འདི་བྱེད་དགོས་པའི་གི་གནས་སྟངས་འདི་མ་འོངས་པ་རྒྱ་ནག་ལ་ཁེ་ཕན་ཡོང་ཡ་ཞིག་གནས་སྟངས་ཐུག་གི་ཡོད་རེད། དེ་ཡོད་ཙམ་པ་འདིའི་ཐོག་ནས་ད་ལྟ་གསེར་རྟ་བླ་རུང་སྒར་གྱི་ད་གཏོར་བཅོམ་བཏང་ཡ་དང་དེ་ཚོའི་ད་ལྟ་མཚམས་བཞག་དགོས་པའི་གནས་སྟངས་ཤིག་ག་ལ། འདི་མཚམས་བཞག་པ་ཙམ་མ་ཡིན་པར་འདི་ཉམས་གསོ་བྱེད་དགོས། དེ་ལ་དོ་སྣང་སྤྲད་དགོས་པའི་གནས་སྟངས་ཤིག་ག་ཐུག་བསྡད་ཀྱི་ཡོད་རེད། འདི་དེ་སྐྱོན་ཆ་ལ་མ་བརྩིས་བྱས་འདི་ཁེ་ཕན་ལ་ཅིག་ལོངས་སུ་སྤྱད་ཐུབ་ན་འདི་རྒྱ་ནག་ཡིན་པ་ནས་བོད་སྤྱི་ལ་ཕན་ཐོགས་པའི་གནས་སྟངས་ཆགས་ཀྱི་ཡོད་རེད། ད་གང་ལྟར་ད་ལྟ་རྒྱལ་སྤྱིའི་གི་ཐོག་ནས་ཅིག་ཆོས་དད་རང་དབང་གི་ཅིག་གནས་སྟངས་འདི་དང་རྒྱ་ནག་ཡིན་པ་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་རེད་བ། རང་དབང་ལ་འདི་བྱེད་ཀྱི་ཡིན་ལ་ཅིག་གན་རྒྱ་བཞག་རྒྱུ་གི་ལུང་པ་ཅིག་ཆགས་བསྡད་ཡོད་ཙམ་པ་ལ་འདིའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆའི་ངོས་ནས་ཡིན་པ་ནས་རྒྱ་ནག་ལ་གནོན་ཤུགས་སྤྲད་དགོས་ཀྱི་གནས་སྟངས་ཅིག་ཐུག་གི་ཡོད་རེད། རྒྱ་ནག་ལ་འགན་འདི་བསྐུར་དགོས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། ཅིག་མིན་པ་འདི་ཡག་པོ་བྱེད་མ་སོང་ལབ་ཡ་གི་འདི་མཛུབ་མོ་བཙུགས་དགོས་ཀྱི་གནས་སྟངས་དེ་རྒྱལ་སྤྱི་གི་བཙུགས་དགོས་ཀྱི་གདེང་སྤོབས་དེ་དགོས་ཡ་གི་གནས་སྟངས་ཀྱི་དུས་ཚོད་ཅིག་བབས་བསྡད་ཡོད་རེད་ཞུ་ཡ་ཡིན། གང་ལྟར་རྒྱ་ནག་གཞུང་ངོས་ནས་ཀྱི་དུས་ད་ལྟ་བར་དུ་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཏང་ཡ་གི་གང་ཅི་ཅི་ཐུབ་བྱེད་བྱེད་བྱེད་སྡོད་ཀྱི་ཡོད་པ་འདི་རྒྱ་ནག་ལ་ཕན་ཐོགས་མེད་པ་འདི་དུས་ད་རེས་ནས་ཤེས་དགོས་བྱེད་ཀྱི་རེད་བསམ་གི། འདི་མ་ཤེས་པ་ན་འདི་ཚུན་ཆད་བྱེད་བྱེད་མ་འོངས་པར་རྒྱ་ནག་ལ་དཀའ་ངལ་འཕྲད་ཀྱི་གནས་སྟངས་ཅིག་སྒང་ཐུག་དུས་ཙམ་པ་འདི་ང་ཚོས་འགན་བཟོད་ཐུབ་ཀྱི་མ་རེད། རེད་བ། དེ་ཡོད་ཙམ་པ་ལ་བོད་ཀྱི་ཆོས་དང་རིག་གཞུང་འདི་འཛམ་བུ་གླིང་ཡོངས་ལ་ཁྱད་ནོར་ཆགས་བསྡད་ཡོད་རེད། འདི་རྒྱ་ནག་ལ་གཏོར་དགོས་པའི་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད་བས། དེ་ཡོད་ཙམ་པ་རྒྱ་ནག་གཞུང་ངོས་ནས་ཀྱི་བློ་རྩ་བརྟན་པོ་བྱས་བྱས་གནས་སྟངས་འདི་མཐུན་པའི་ཐོག་ནས་བོད་རྒྱ་ཆེ་མི་མང་གི་མངོན་འདོད་སྒང་ལ་ཅིག་གདེང་འཁེལ་བའི་ངོས་ནས་ཨ་ནི་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཅེས་བྱས་འདི་ཞུ་འདོད་བྱུང་། ལགས་སོ། ད་ལྟ་གོང་དུ་གསུངས་སོང་། གསེར་རྟ་བླ་རུང་སྒར་ལྟ་བུ་ཆ་མཚོན་པ་ཡིན་ན་ད་ལྟ་བར་དུ་རྒྱ་མི་གིས་ཐེངས་གསུམ་བཞི་དེ་འདྲའི་གཏོར་སྐྱོན་བྱ་ཡག་གི་གནད་དོན་བྱུང་ཡོད་རེད། ད་ལྟའི་གི་གཏོར་སྐྱོན་དེའི་ཆ་མཚོན་པ་ཡིན་ན་ཉེ་ཆར་ཁུལ་དེ་ལ་ཡང་ཅིག་གསར་འགོད་པ་གསུམ་སྐྱོད་ཡག་གི་གོ་སྐབས་བྱུང་འདུག་དེ་ཡང་དེ་དང་མཉམ་དུ་རྒྱ་ནག་གི་གསང་བའི་མི་སྣ་དང་བདེ་སྲུང་མི་སྣ་ཚང་མ་མཉམ་དུ་ཡོང་དུས་ཙམ་པ་ཁུལ་དེའི་གནས་སྡོད་བྱེད་མཁན་གྱི་ཅིག་གྲྭ་བཙུན་ཡིན་ན་རེད། དེ་འདྲའི་མང་པོ་ཅིག་དངོས་ཡོད་ཀྱི་གནས་སྟངས་ཅིག་ཤེས་མ་ཐུབ་ཡ་དང་ལྷག་པར་དུ་གསར་འགོད་པ་དེ་ཚོ་ལ་ཡིན་ན་ཡང་ཅིག་དངོས་ཡོད་ཀྱི་གནད་དོན་རྒྱུས་ལོན་བྱེད་མ་ཐུབ་ཡ་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་འདུག་དེ་ཡིན་དུས་ཙམ་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་གནད་དོན་དེའི་ དཔེར་ན་གསེར་རྟ་བླ་རུང་སྒར་ད་ལྟ་གཏོར་བཤིག་བཏང་བའི་གནད་དོན་དེ་དང་འབྲེལ་ནས་ཅིག་གནས་ཚུལ་ཁ་གསལ་དགོས་པ་དང་། ལྷག་པར་དུ་དེ་གི་གསེར་རྟ་བླ་རུང་སྒར་ལ་ཅིག་ཡུལ་མི་ཡིན་ན་རེད། གྲྭ་བཙུན་མང་པོ་ཅིག་ལ་ཡ་དམ་དྲག་བྱས་པའི་གནད་དོན་དེའི་སྒང་ལ་ཅིག་ཁ་གསལ་དགོས་ཡ། ད་དེ་འདྲ་ཡོང་ཐབས་སུ་ཅིག་རྒྱལ་སྤྱིའི་སྒང་ནས་གནོན་ཤུགས་སྤྲད་ཡིན་ན་རེད། ལྷག་པར་དུ་རྒྱལ་སྤྱིའི་གི་གསར་འགོད་པ་མང་པོ་ཅིག་ཆེད་གཏོང་བྱས་ཡ། ད་དེ་འདྲས་ཀྱི་ཐད་ནས་དགོངས་ཚུལ་འདྲ་ག་རེ་ཡིན་ན། དེ་ལ་རྩ་བའི་རྒྱ་ནག་གཞུང་ངོས་ནས་ཀྱི་དུས་རྟག་ཏུ་བོད་དེ་སྒོ་ཕྱེ་ཡོད་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད། རྒྱལ་སྤྱིར་སྒོ་ཕྱེ་ཡོད། རྒྱལ་སྤྱིའི་ཚགས་པར་རྒྱབ་མཁན་ཚོ་གིས་ཡོང་ཆོག་གི་རེད། བྲིས་ཆོག་གི་རེད། བསྡད་ཆོག་གི་རེད་ཟེར་བྱས་རྒྱ་གྲགས་བོད་གྲགས་བྱེད་ཀྱི་ཡོད་རེད། ཡིན་ནའི་ཀྱི་བོད་ནང་ལོགས་ལ་རྒྱལ་སྤྱིའི་ཚགས་པར་རྒྱབ་མཁན་སུ་སླེབས་ཀྱི་ཡོད་རེད་པས། འགྲོ་སོང་སུས་བཏང་གི་ཡོད་རེད་པས། འགན་ག་རེ་བསྐུར་གྱི་ཡོད་རེད་པས། དེ་ཚོ་ཡང་ང་ཚོ་གིས་ལྟ་དགོས་ཡ་གི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད་བསམ་གི། གལ་སྲིད་སླེབས་པའི་གནས་སྟངས་ཤིག་ཆགས་པ་ཡིན་ནའི་ཀྱི། རེད་པ། ཁོ་རང་ཚོ་ལ་རང་དབང་ཡོད་རེད་པས། པར་ག་རེ་བརྒྱབ་ནས་བརྒྱབ་ཆོག་ཆོག་སྐད་ཆ་ག་རེ་བཤད་ནས་བཤད་ཆོག་ཆོག་དྲི་བ་ག་རེ་དྲིས་ནས་དྲིས་ཆོག་ཆོག་ཡོད་རེད་པས་ལབ་ན་འདི་ཡོད་མ་རེད། འདི་མེད་པའི་གནས་སྟངས་ཐོག་ནས་གསུངས་པ་ནང་བཞིན་རེད། གསེར་རྟ་བླ་རུང་སྒར་ཕྱོགས་འདི་བ་ལ་གསར་འགོད་པ་ཕྱིན་ཡོད་ནའི་ཀྱི། གསར་འགོད་པ་ལ་མི་ཐུག་པའི་གི་རང་དབང་དེ་ཡོད་མ་རེད། བཅར་འདྲི་ཞུ་བའི་རང་དབང་དེ་ཡོད་མ་རེད། ས་གནས་ཁག་ལ་བོད་ནང་ལ་གལ་སྲིད་ཚགས་པར་རྒྱག་མཁན་ཕྱིན་པ་ཡིན་ན་ཚགས་པར་རྒྱག་མཁན་ག་པར་འགྲོ་གི་འདུག་ལྟ་ག་འགྲོ་ན། དེ་རྒྱ་ནག་ཁོ་རང་ཚོ་གི་འདོད་པ་ཡོད་པའི་ས་ཆ་དེ་ཚོ་ལ་འགྲོ་ཡ་རེད་མ་གཞི། དེ་ཁོ་རང་ཚོ་རང་དབང་དེ་ཡོད་མ་རེད། དེ་ཡོད་ཚང་མ་དེའི་ཐོག་ནས་ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་རང་དབང་ཡོད། བོད་ནང་ལོགས་ལ་ཅིག་སྒོ་ཕྱེ་ཡོད་ཞུ་བའི་ཚང་མ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཏག་ཏག་བསྡད་ཀྱི་མེད་དུས་ཙམ་པ་ལ་བོད་ནང་གལ་སྲིད་དངོས་གནས་ཀྱི་རང་དབང་ཡོད་པ་ན། རེད་པ། རྒྱ་ནག་གི་བི་ཟ་ཡོད་པ་དང་མཐོང་མཆན་ཡོད་པ་དང་བོད་ནང་འགྲོ་ཆོག་ཆོག་ག་ཅིག་བཟོ་ཐུབ་ཀྱི་ཡོད་མ་རེད་པས། རེད་པ། རྒྱ་ནག་གི་མཐོང་མཆན་ཡོད་པ་དང་བོད་ནང་ལོགས་ལ་དམིགས་བསལ་གྱི་མཐོང་མཆན་ཞུ་དགོས་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད་པས། དམིགས་བསལ་ཆོག་མཆན་ཞུ་དགོས་ག་རེ་ཆགས་ཀྱི་ཡོད་རེད་པས། དེ་ཡོད་ཙམ་པ་འདིའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆ་ནང་ལ་ད་ལྟ་བོད་ནང་ལོགས་ལ་ཚགས་པར་རྒྱག་མཁན་མང་པོ་ཞེ་ཅིག་འགྲོ་གི་ཡོད་རེད། རེད་པ། ཨ་ནི་ད་རེས་སང་སྤྱི་ཚོགས་དྲ་ལམ་གྱི་དེ་ཅིག་ནང་ལ་ཨིན་ཕུ་ལུ་ཨེན་སར་ཞུ་དགོས་རེད་པ། ཅིག་ཁྱབ་བསྒྲགས་བྱེད་བསྡད་མཁན་མང་པོ་ཞེ་ཅིག་སྐད་བཏང་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ཀྱི། སོ་སོའི་བོད་ནང་འགྲོ་དུས་ཙམ་པ་ལ་དཔྱད་ཞིབ་ཡག་པོ་བྱེད། མ་འགྲོ་སྔོན་ནས་གྲ་སྒྲིག་ཡག་པོ་བྱེད། གནས་སྟངས་གནས་ལུགས་ཤེས་པའི་ཐོག་ནས་ཕར་བོད་ལ་ཕྱིན་བྱས་བྱས་དངོས་ཡོད་གནས་སྟངས་དེ་མར་བཤད་དགོས་རེད་མ་གཞི། རྒྱ་ནག་གིས་ག་རེ་འདོད་པ་ཡོད་པ་དེ་མར་བཤད་པ་དེ་གིས་བདེན་པ་མ་ཡིན་པ་དང་དེ་རྫུན་རྐུབ་རྡོལ་ཡས་ཀྱི་གནས་སྟངས་ཅིག་ག་ཐུག་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་རྒྱལ་སྤྱིའི་ནང་ནས་བོད་ནང་ཕེབས་མཁན་དེ་ད་དུས་ནས་དུས་མང་མང་འགྲོ་སྲིད་པ་རེད། ཡིན་ནའི་གི་དེ་འགྲོ་དུས་ཙམ་པ་ལ་རྒྱ་ནག་གི་ལག་ཆ་ཞིག་ལ་མ་ཆགས་ཡས་དེ། མཁྱེན་དགོས་གལ་ཆེན་པོ་རེད། སོ་སོའི་ངོས་ནས་སོ་སོའི་བོད་ནང་དཔྱད་ཞིབ་བྱེད་དགོས་ག་རེ་འདུག་གནས་སྟངས་ག་རེ་རེད་འདུག་དེ་ཚོ་ཞིབ་འཇུག་བྱེད་དགོས་དེ་ཚོ་བྱེད་ཐུབ་པ་ཞིག་བྱེད་ཐུབ་གལ་ཆེན་པོ་རེད་ཤག་ཟེར་བྱས་འདི་ཞུ་འདོད་བྱུང་། ད་དེ་རིང་གི་གསེར་རྟ་བླ་རུང་སྒར་གྱི་གནས་སྟངས་དེ་དང་འབྲེལ་བའི་ཐོག་ནས་ད་ལྟ་རྒྱལ་སྤྱིའི་གི་ད་དེ་དྲ་ལམ་ཁག་ནང་ལ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཚབས་ཆེ་བའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རྒྱུན་ལྡན་གྱི་བྱ་གཞག་ཅིག་གི་སྒང་ལ་བཞག་བཞག་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། 2001ནས་བྱས་བྱས་ཅིག་གཏོར་སྐྱོན་བཏང་བཏང་རིམ་པ་མང་པོ་བཏང་བྱས་པའི་གནས་སྟངས་ཅིག་ད་ལྟ་ཡིན་ནའི་གི་ཁ་མ་ཐུབ་པའི་གནས་སྟངས་ཅིག་ག་ཐུག་བསྡད་ཀྱི་ཡོད་རྒྱ་ནག་གཞུང་། དེ་ཡོད་ཙམ་པ་ལ་འདིའི་ཐོག་ནས་རྒྱ་ནག་གཞུང་ངོས་མཚམས་འཇོག་བྱེད་དགོས་པའི་གནས་སྟངས་ཅིག་བབས་བསྡད་ཡོད་རེད་ཞུ་ཡ་ཡིན། མཚམས་འཇོག་མ་བྱས་པའི་གནས་སྟངས་ཐོག་ནས་རྒྱལ་སྤྱིའི་ནང་གི་རེད་པ། རྒྱལ་ཁབ་ཚོ་འགོ་ཁྲིད་ཚོ་ཡིན་ནའི་རེད། གསར་འགོད་པ་ཚོ་ཡིན་ནའི་སུ་ཡིན་ནའི་གི་རྒྱ་ནག་གཞུང་ལ་འདི་མཚམས་འཇོག་བྱེད་དགོས་རེད། འདི་བོད་མི་ཚོ་ལ་རང་དབང་འདི་སྤྲད་དགོས་རེད། ཆོས་དད་རང་དབང་འདི་དགོས་རེད། བོད་པ་ཙམ་མ་ཡིན་པའི་གི་རྒྱ་ནག་གི་ནང་ཆོས་བྱེད་མཁན་ག་ཚོད་ཡོད་རེད། ཐོབ་ཐང་འདི་འདྲ་མཉམ་དགོས་རེད་ཟེར་བྱས་འདི་རྒྱ་ནག་གཞུང་ལ་ཐེར་འདོན་བྱེད་དགོས་འདི་གནད་འགག་ཆེན་པོ་ཆགས་ཀྱི་འདུག་ད་རིང་འདི་སོང་ཙང་ད་རིང་འདི་ནས་བྱས་བྱས་ཨ་ནི་མ་འོངས་པར་རྒྱ་ནག་གཞུང་ངོས་ནས་ཡིན་ནའི་གསེར་རྟ་བླ་རུང་སྒར་གྱི་ཆེད་དུ་ཅིག་ཉམས་གསོ་བྱས་མ་གཞི་གཏོར་སྐྱོན་བཏང་ཡག་གི་གནས་སྟངས་འདི་ང་ཚོས་ཀྱི་མ་གོ་བ་ཅིག་དེ་ནས་ཨ་ནི་ཅིག་དེ་ནས་མཚམས་བཞག་དགོས་ཡ་གནས་སྟངས་ཅིག་གཏོར་སྐྱོན་བཏང་ཡ་དེ་དུས་ལ་བབས་བཞག་ཅེས་ཞུ་ཡ་ཡིན།